ང་ཚོ་KFC་ཅིག་ཟ་ཡིན་ན། དེ་རིང་KFC་ཅིག་ཟ་ར་ནས་ལྷོད་ལྷོད་ཅིག་འགྲོ་ཡིན། ལགས་སོ། ད་དེ་རིང་ང་ཚོ་Easy Day་གི་འདི་ན་སླེབས་ཡོད། ཡ་ཡ། གཙོ་བོ་ད་ནི་ང་གདོང་ཏེ་སྤྲོད་ཡིན་པ། ཕེ་སི་ཏེ་སྤྲོད། ག་ཅི་ནི་གཉིད་དེ་ཁུག་དོ། གཉིད་དེ་མི་ཁུག་ནས་ག་ཅི་ནི་ཞོགས་ཀས་སྔ་པོ་ལངས་ལ་ནི་གཉིད་མི་ཁུག་ནས་ཏེ་སྐྱིད་མི་འདུག་ཡ་ཡ། ད་ང་ཚོ་KFC་ཟ་སོང་ན་ད། དེ། འདི་གི་སེ་གི་རེད་ཅེས་ཏེ། འདི་གི་སེ་གི་རེད་ཅེས་སྦྱིན་བདག་ལགས་སོ། ང་KFC་ཟ་ས་ན་ལ་སླེབས་ར་འདུག་ཡ་ཡ། ཨ་ནི་ཁོང་རང་མ་ཟ་ཨེ། KFC་འགྲོ་ས་གཅིག་གཅིག་ཁྱོད་ཚོ་ཁོང་རང་འགྲོ་ས། གཅིག་ནང་མོ་རོ་རོ་བྱེད་ཀྱི་ད། ལོ། ད་ག་རེ་ཟ་ཡ་ཧ་གོ་ན་ད་ནི། ཁོ་ནས་ང་ཚོ། Five peri peri leg piece also. Five peri peri leg piece་བྱས་ནས་ག་རེ་ང་ཡ། Also four piece hot and kimchi. ཡོད་ཏག་ཏག་ཡིན་ཏག་ཏག་ཨོ་ཡ་ཡ་ཡ་དེ་ཅི་ང་ནི། ལགས་སོ། ཡ་ད། ཡོད་རེད་ཅེས་ད་དེ་རིང་། ག་ཞིམ་དེར་དུ་ཡོད། རེམ་དུ་ཤོན། ད་ཡིན་ས་ཁོང་ནི་ས་ཞག་གོ། ཁོང་ནི་ས་ཡིན་ས་རེད། ཨོ་མ་ཨོ་རྒྱབ་ཏུ་ཀུན་ཏུ་བླ་མ་དང་བཅས་ཀྱི་རང་གང་ལ་གང་འདུལ་ཞིང་ཡེ་ཤེས་དང་། ཡ་ཡ་ནི་ད་དེ་རིང་ཅི་ཀིན་ཅིག་ཟ་བ་དང་ང་བྱས་ན་མི་སྲིད་ཤེས་ཀྱི་མེད། འགྲོ་གི་ཏོ་ར་ཨེ་ཞིམ་པོ་འགྲོ་ཞིག་འགྲོ། བ་ག KFC་གི་ད་ནི་འགྲོ་ཡང་མ་ས། ཁོ་ཚ་བའི་མདུན་ལས་ཡིན་ས། མི་འགྲིག་མེད་ད། ཚ་མདུན་ལས་ཡིན་ས། ཚ་མདུན་ལས་ཀྱི་འགྲོ་ཅིག་མིན་ད་རྒྱུ། ཨ་མ། དཔེ་ཞིམ་པོ་འདུག་ད། ཡ་ཡ་ཌེ་ཀན་ལོན་སླེབས་ཚར་ཡིན་ད། ཡ་ཡ་ཌེ་ཀན་ལོན་ཡ་ཡ། ཨ་ནི་ཞུ་ཡས་གཅིག་ལ་ད་ནི་ངས་འདི་བི་ཌི་ཡོ་ཁ་ཤས་ཅིག་ག་རེ་བྱས་ནས་ཁྱེད་ཚོ་འགྲོ་དུས་ནས་ཆགས་འགྲོ་གི་ད། ཁྱེད་ཚོ་ཡག་པོ་བྱས་ནས་དེ་བྱས་བྱས། ད་དེ་ལ་ང་ཅ་ལག་ཅིག་ལྟ་ཡིན་ད། འདིའི་ཅ་ལག་ད་ནི་ལབ་ཐུབ་ས་མ་རེད། ཅ་ལག་ག་རེ་ཉོས་པ་ཡིན་ད་ནི་ཧ་གོ་མི་འདུག་ཡ་ཡ། ཡ་ཡ་ད། དེ་སླེབས་ཚར་ཡིན་ད། ད་འདི་ག་ཡིན་ཧ་གོ་ར་ཁྱོད་རང་ཚོ། ལགས་སོ། བུ་ཆུང་ཆུང་ཨ་ཧོ། ཁོ་ད་འདི་ཡ་ཞེ་ཁོ་དམག་མི་འགྲོ་ཡ་ཞེ་དམག་མི། ཁྱོད་དམག་མི་འགྲོ་ཡ་རེད། དམག་མི་འགྲོ་ཡ་ཡིན་ས་གོ། ད་ད་མ་ཟེ། འདི་མོལ་དེ་ས་བ་འགྲོ་ཤེ་ཤ། Now open ས། དེ། ད་འདི་ནས་ཅིག་འགྲོ་ནས་ཅིག་ལྟའོ། ག་ནས་འགྲོ་ཅིག་ལྟའོ། ཅིག་བྱས་ནས་ཞག་ཅིག་སེམས་གསོ་བ་བྱེད། नमस्ते। ཡ་ཡ་ད་འདི་མོལ་འདི་ཨ་ནི་མོལ་འདི་གསར་པ་རེད་ཤག་ད། ཚར་ཤག་ཅེས་འདི་མོལ་འདི། ནིའུ་མོལ་རེད་ཤག་ཅེས། ལགས་སོ། ཡ་ཡ། ཕེབས་ཤོག Coming soon ས། དེ། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཨ་འདི་ལ། དེ་མོལ་འདི་ལ་ཡིན་གཅིག་ཕེབས་རོགས་བྱེད་ཞུ་གི་ཡིན་ཏེ། ག་ནས་འདུག་ཅིག་ལྟ་ད། ཝེ། ཅོ་གསུམ་ཚར་དུ་ལྟ་ཝེ། འདི་མོལ་འདི་ཁ་མ་ཤོག་ཨ་ཝུན་ཅོ་གསུམ། བསོད་ནམས་ལགས་ཀྱིས་24་སྔོན་ནས་ཁྱོད་རང་ཚོ་ལ་ལན་སྤྲད་ཀྱི་ཡོད་ད། འདི་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་སྐོར་ར་ཡིན་གཅིག་མིན་རྒྱབ་མ་གཏོགས་ཝེ། འདི། ཨོ་ཡ་ན་ད་དང་ནས་ཨེ་ཤ་དང་དེ་ནས་ཅིག་ད་ཡ་དེ་མ་ཁྱེད་མ་གཏོགས་སིང་མོ་འདུག་ད། བཙོན་ཁང་ཉི་མ་གསུམ་བཞི་ད་གི་འདུག་ད། དེ་ནས་གྲྭ་པ་ཁ་ཤས་ཀྱིས་དེ་བ་བདག་བཞག་ཡོད་ས་དེ་བ་ང་ལ་ཕོན་འགྲོ་དེ་ཁྱོད་སྟོན་རོགས་བྱེད་ལ། ཡ་ཡ། ད་སྟོན་ཚར་ཡ་ད་ཁོ་ཚོ་མི་བཞི་འདུག་ཡ་སྟོན་གྱི་དེ་ནས་ཡ་འགྲོ་གི་འདུག་ཏེ། ཨ་མ། ཚར་བཞག་སྟེ་ད། ད་འདི་ཁྱ་མ་ལས་མ་གཏོགས་བས་གྱོང་རེད་ཟེར་ད། འོ་ཅོག་གསུམ་བལྟས་ཤག་ཡོད་ནས་བལྟས་ཤོག་ཤོག་འདྲ་མ་འདྲ་རུ་ཁྱད་མི་འདུག་ད་བཙོན་ཁང་ཁྱེར་འགྲོ་འདུག་ད་པུ་ལིས་ཀྱིས། ཡ། ཨོ་ཁེ། ཨོ་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་དེའི་མོལ་དེ་ལ། སླེབས་དགོས་འདུག་ད། བལྟས་ཚར་ཤག་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་བལྟས། ད་འདི་ལ་ཅ་སི་མ་དང་ནི་ཅིག་ད་གཙོ་བོ་ཅ་ལག་འདྲ་སྣ་མིན་སྣ་ཚོགས་དེ་ནས་བཙོང་ཡ་འདུག་ཟེར་ཞུ་གི་ཡིན། ཨ་ནི་ཅིག་དེ་རུ་བྱས་ཟེར་ཞུ་གི་ཡིན། ཅ་སི་མ་དང་ནི་ལག་པོ་ཁྲིད་རེད་གང་བྱེད་གང་བྱེད་འདུག་འདི་ན་ལ་རྒྱ་གར་ཡིན་ན་མང་པོ་ཞིག་ཨོ་པར་རེད་ཤག་ཨོ་པར། ལགས་སོ། ད་ཀེ་ཝིན་ལ་དོ་ཀི་ཝི་ཇུས་ཡོད་ཀི་ཝི་ཇུས། ལགས་སོ། ཁོ་རང་ངའི་རྩིས་ཡིན་ས་ཁོ་ཀི་ཝི་ཇུས་དེ་ཞུ་དེ་རེད་ཁོ། ནང་ལོགས་ནས་བི་ཛི་རེད་འདུག་ད་བི་ཛི། ད་སྒོ་ཕྱེ་ཚར་ས་རེད་འདུག་དེ་གི། སྣ་མིན་སྣ་ཚོགས་འདུག་ད་དེ། དེ། ཐུར་མ་འདྲ་མ་ར་དེ་འདུག་ད་དེ་གཅིག་ཉོ་དགོས་ས་རེད་འོ། ད་ས་ད་དེ་རིང་ད་ཉོ་བྱས་ན་ཅིག་ཏག་འདུག་འདུག་ད། མིང་འདི་ལ་དེ་རེད་ཤག་ཨིན་ནར་མིང་འདི་ལ་ཟེར་ཤག Hopefully the devil is the buyer of the relationship. ད་འདི་མ་འགྲོ་ཡི་རེད། ད་འདི་ཐོག་ལ་འགྲོ་ཡོད་ད། ཐོག་ལ་འགྲོ་ཡོད་ད། ཝེ་ཐོག་བརྒལ་དགོས་འདུག་ད། ཐོག་བརྒལ་དགོས། ལགས་སོ། ཁ་མ་ཀ་ལེ་ཀ་སྟ། ཡ་ཁ་ཏུ་ཀ་ལེ་ཁ་མ་སེ། ཨོ་ཁེ། ཏེ། 10འདུག 10 10། ཐོག་10ཏིག་ཏ་ད། ཐོག་10འདུག 10འདུག 10། ཐོག་10འདུག་ས 10 10། བསམ་བཏང་རོགས་བྱེད། ཐོག་10འདུག་ཐོག་ལ་ཇུས་དང་ནི་ཅིག་ཨའི་སི་ཀྲིམ་ནི་འདི་ནས་ཟ་ཡི་འདུག་སྟེ། ཤོག་ཡིན་གཅིག་མིན་གཅིག་དེ་ལ་ཤོག་གལ་ཆགས་མཁན་འདུག་ལགས་སོ། ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཤིང་འདི་ཚོའི་སྟབས་ནི་བྱ་ཡ་ཤིང་ཡོད། ཤིང་འདི་ཚོའི་སྟབས། ད་དངོས་གནས་ས་བར་འདི་ད་ཚར་ཤག་ཨ་ནི་འདི་ཐོག་དེ་ལ་ཨའི་སི་ཀྲིམ་དང་འདི་ཚོ་བཙོང་ཡི་འདུག་ཨ་ནི་ད་ཡང་ཁྱོད་ཀྱིས་ལབ་དེ་ནས་ཁྱོད་ཚོ་ལས་ཨམ་ཅོག་ཚ་ར་བའི་ཤག་ལགས་སོ། ཡ་ཡ། ཚར་ཤག་ཨ་ནི། ད་འདྲ་མ་འདྲ་བཙོང་ཡི་འདུག་སྟེ། ངེས་ཡིན་ད་ཁྱོད་ཚོ། འདི་ན་ཉོ་ར་ཅ་ལག་མ་འདྲ་བ་དེ་འདུག་ར། ཨམ་སོ་ཡ་གཅིག་ཉོས་རེད། ཨ་ནི་ཧ་པིན་ཆ་གཅིག་ཉོས། དེ་ཌ་ཀེ་ལོན་ནས་ཉོས་རྒྱུ་རེད་ད། དེ་ཡང་དེ་བ་རང་མ་རེད། ཨོ་ཡ་ཡ། སི་པེ་ཤལ་རེད་ད། སི་པེ་ཤལ་ག་རེ་ད་ཧེ་བིལ། དེ་ཧའི་ཌྲོ་ཇན་པ་ཝར། ཧའི་ཌྲོ་ཇན་པ་ཝར་ཨ་མ། ལགས་སོ། རྒན་ཁོ་རང་གིས་འགྲེལ་བཤད་ཡག་པོ་བརྒྱབ་སོང་། ཡག་པོ་ཉན་མ་གཏོགས། མ་ཉན་དེ་ཨ། དཀའ་ལས་འདུག་ད། ཡུ་ཊུབ་པར་དཀའ་ལས་འདུག་ད། མ་འགྲོ་གི་འདུག་ལགས་སོ། ཐོག་10ནས་མར་བབས། ཐོག་10ནས་མར་འགྲོ་གི་འདུག་ད། ཐོག་13ད་ཚར་ད། ང་ཅ་སི་མ་དགོས་ཡིན་འགྲོ་དེ་རིང་ད་ད། ཐོག་13ཧེ་པི་ལོ་སར་རེད་ཤག་དེ་རིང་ཨ་དུ་དེ། ཅི་ད་འདི་ད་བརྟག་དཔྱད་ཡག་པོ་བྱས་ཡིན་པ། བརྟག་དཔྱད་ཡག་པོ་བྱས་ཏེ་ད་ནི་སྒོ་གང་ས་ཕྱེ་ཚར་མི་འདུག་སྒོ་གང་ས་ཕྱེ་ཚར་མི་འདུག་ད་ནི་ཏེས་སླེབས་མི་འདུག་ཁྱེད་རང་ཚོ། གོ་ལི་ཅི་ཚར་ད། ད་ནི་ང་འགྲོ་དེ་ཡིན་ནས་འདི་བ་ད་སྒོ་ཕྱེ་འདུག་ཕྱེ་མི་འདུག་ཨ་ནི་སྒོ་ཕྱེ་རྒྱུ་དེ་གི་ཡར་མར་ཁྱེད་རང་ཚོ་སྟོན་དེ་བྱེད་འོ་བསམ་ཚར། མི་ཞེ་པོ་སླེབས་ཤག་ད་ད་ཨ། པེ། ཕར་མོ་ཤ་ཚུར་མོ་ཤ་གང་ས་འདི་རེད་ཤག་ཚར་ཤག་ལགས་སོ། ཏེ་ཁོ་རང་ཡིན་ན་ལངས་དེ་དོ་ཇ་མ་ཞིག་གོན་ལགས་སོ། བརྒྱ་ཆ་50གང་ས་འདི་རེད་ཤག་ཨོབ་རེད་ཤག་ལགས། ཡིན་གཅིག་མིན་གཅིག་ད་ཁྱོད་རང་ཚོ་ད་ནི་སྒོ་ཕྱེ་མི་འདུག་ཟེར་ནས་ཡར་ཞུ་ཡིན། ད་ནི་གང་ས་སྒོ་ཕྱེ་ཚར་མི་འདུག་ཨོ་པི་ནིང་རེད་ཤག་ལ། ནང་ལོགས་ཡང་ཁ་ཤས་ཁ་ཤས་སྟོན་མི་འདུག་ཟེར་ཞུ་གི་ཡིན། རྒན་ལགས་ཁོ་རང་ཨོའེ་ཝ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 ེ། ཟ་ཡ་མྱང་འདུག་ད། རྒན་ལགས་འདི་ག་ལ་ཞེ་པོ་འགྲོ་སྦྱངས་ཚར་ཤག་ཅ་ལག་བརླག་ཡོང་། ད་མ་ལས་ས་ད། ཕ་ཇོ་དེ་སུ་རེད་ཤག་ཕ་ཇོ་དེ། བསོད་ནམས་ལགས་ཀྱི་24རེད་ཤག Welcome back to my YouTube channel. फिर मैं जा रहा हूँ आज, यहाँ से, ये मोबाइल से फिर मैं यहाँ से निकल के जा रहा हूँ। Okay. ཡ་ཡ་ཡ། ཨ་ནི་བྱེད་ལས་བྱེད་ཡོང་། ཨ་ནི། དེ་རིང་ཚོང་ཉོས་ཏེ་ཧ་པིན་གཅིག་དང་། ཏོ་ལེ་ཅིག་ཉོས། ལགས་སོ། ཡ་ནས་ང་ཚོ་རྫོགས་སོ། ད་ནས་འགྲོ་གི་ཡོད་ད། ད་འདི་སྒེར་སྒོ་ ད་སྒེར་སྒོ་ད་སྒེར་སྒོ་ཕྱེ་གི་འདུག་ཏིང་ཏིང་། ལགས་སོ། འདི་མོལ་དེ་ལ་ང་ཚོ་ལྟ་ཚར་སོ། དེའི་འགྲམ་དུ་ལས། དེའི་འགྲམ་དུ་ལས་ཆུ་དེ་ཚོ་ཡག་པོ་འདུག་ད་ཆུ། ཨ་མ་དེ་ཚོ་པར་རྒྱབ། དེ་ཞིབ་པོ་བྱས་ཏེ་ཤ། པེ། ཡ་ཡ། ལགས་སོ་ཡ་ཡ། མ་ལིག་སྦྱིན་བདག་ཅིག་ལས་པེ་ཤ་དེ་ཞིག་སྤྲད་དགོས་འདུག་ཨ། ད་འགྲོ་དེ་ཞིག་ནས་དཀའ་ལས་ཁག་ཤ། ཨ་ཟེར་དེ་ནས་འདི་ག་རེ། KFC ཡིན་ན། ལོ་ཊ་རི་ཡིན་ན་བོམ་ཡིན་ན་ག་རེ་ན་ཅིག་ཟ་ཟེར་དེ་གང་བཟོ་ཚར་ཞིང་། གཉིད་ལས་འདུག་ད། འདི་ཚང་ད་ཚང་རྐྱང་རྒྱག་གི་འདུག་འདི། མི་སྒྲིག་སྲོལ་མི་རྒྱག་རྒྱག་རེད་ཤག་འདི་ཚོ། ད་ནི་ཁོང་འདི་ནི་མ་ཚང་རྒྱག་པ་ཡོད་མ་རེད། ད་འདི་ནས་དེ་ནས། ཌེ་ཝལ་འདི་གཅིག་གང་མི་འདུག་འདི་རྒྱག་ཌེ་ཝལ་འདི་ཚོ་རྒྱག་ངས། ཡ་ཡ། གཉིད་ལ་མོ་ཊ་ཡོད་དེ་ར་ནས་ལྟད་མོ་ལབ་ག་མི་འདུག་ཡ་ད་དགའ་ལྡན་སླེབས་ཚར་སོ་ད། དགའ་ལྡན་སླེབས་ཚར་སོ། དགའ་ལྡན་ཡོང་ཚར་ཡོང་། ཡ་ད་སླེབས་ཚར། སླེབས་ཚར་སོ་ར་ག་ནས་དཀའ་ལས་ཁག་སེ། དཀའ་ལས་ཞེ་དྲག་ཁག་མ་སོང་དེ་རིང་ད། ཁག་མ་སོང་། གཉིད་ཁུག་སེ། གཉིད་དུ་ཁུག་སྟ་དོ། དཀའ་ལས་ཁག་ར་དེ། ད་སླེབས་ཚར་སོ་ད། ཨོ་ཁེ།